པ་སངས་བྱ་བ་ཀུན་ལ་བཟང་ཞུ་མཁན་ཚོགས་ལ་དེ་རིང་གཟའ་པ་སངས་ཤག་ཚང་མ་བྱ་བ་བཟང་པོ་ཡོང་ཅེས། དུས་རྒྱུན་དུ་བཟང་པོ་ཡོང་ཅེས། ནམ་ཡིན་ན་བཟང་པོ་ཡོང་ཅེས། ཉིན་མཚན་དབྱེ་བ་མེད་པར་བྱ་བ་བཟང་པོ་ཡོང་ཅེས་སི་གསོལ་བ་སྨོན་ལམ་སྙིང་ནས་ཞུས་ཏེ། སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུ་ཡོད། དེ་ནས་སྤྱོད་འཇུག་གི་ཕྱག་དཔེ་ཁོ་རང་གཟིགས་པ་ཡིན་ན་ཤོ་ལོ་ཀ་17པ་ལ། དེ་ནས་ཕྱག་དཔེ་ཁོ་རང་གཟིགས་ས་ཅི་དང་། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ཟེར་དེ་ནི་མ་ཚིག་བདེ་མོ་གསུངས་འདུག་ག་ལ། དེ་ནི་ཨི་ཚིག་སྙན་པོ་བོའི་དོན་དག་པོ་ཅི་ནོག་ཞུ་བ་མཉམ་པོ། ཨི་ནང་ལོགས་དོན་དག་ཆེན་མོ་གཉིས་བསྟན་འདུག་དོན་དག་དང་པོ་ལ་ཅི་ཞུ་རུག་ཞུ་བ་མཉམ་པོ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་དེ་ནི་ཞུ་རུག་ག་ལ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་པོའི་ཕན་ཡོན་པོ་ཞུས་ཏེ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་པོ་ཕན་ཡོན་འདི་ཟུག་ཆེན་མོ་ནོག་དེ་ཡིན་ན་ཡང་། དེ་ནི་འཇུག་པ་བྱང་ཆུབ་ཀྱི་སེམས་མེད་ཀ་དེ་ནི་ལག་ཁ་ད་མ་ནོག་སྨོན་པ་བྱང་ཆུབ་ཀྱི་སེམས་སང་འཇུག་པ་བྱང་ཆུབ་ཀྱི་སེམས་པོ་ཕན་ཡོན་ཆེ་ཐོབ་པ་ནོག་ཟེར་ད་ལྟོ་ཞུ་བྱ་ནོག་པ། ལྟོ་ག་ཟུག་ནོག་ཞུ་བ་མཉམ་པོ་དེ་ནི་ད་ང་དང་བྱང་ཆུབ་ཀྱི་སེམས་ཟེར་ན་ཅི་ཟེར་ནོག་ཟེར་རྒྱ་ལ། བྱང་ཆུབ་ཀྱི་སེམས་པོ་ལ་དཔེ་བཏང་པ་ཡིན་ན་དེ་ནི་སྣ་ཁ་དེ་ནི་དྲུག་བདུན་གྱི་དཔེ་ཆ་ཡོད། དེ་ནང་ནས་ཀྱང་དེ་ནི་སྣ་ཁ་གཅིག་གི་ནང་ལོགས་ཡིན་ཚུལ་གྱི་སྒོ་ནས་དབྱེ་བ་ཟེར་གོ་པས། ཡིན་ཚུལ་གྱི་སྒོ་ནས་དབྱེ་བ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཞུས། ཨ་ལས། ད་ལྟོ་ག་ཟུག་བྱེད་ནོག་ཞུ་མཉམ་པོ། དེ་ནི་འཇུག་སྡོམ་གྱི་བསླབ་བྱའི་ཐོག་ནས་ཨ་ནི་ཕར་ཕྱིན་དྲུག་གི་སྐབས་ལ་ཡང་ན་སྦྱིན་པ་དང་ཚུལ་ཁྲིམས་དེ་ཚོ་ག་ཉམས་ལེན་མཛད་ད་ཡོད་པ་ཡིན་ན་ནི། འཇུག་པ་བྱང་ཆུབ་ཀྱི་སེམས། དེ་ནི་འཇུག་སྡོམ་གྱི་བསླབ་བྱའི་ཐོག་ནས་ཉམས་ལེན་མ་མཛད་པ་ཡིན་ན་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཡིན་ནོག་ཟེར་ད་ལྟོ་ཞུས་ཏེ་ནོག་པ་དང་ང་ལ། ད་དེ་ནི་ང་དང་ཅི་ནོག་སོང་མཉམ་པོ་དེ་ནི་ང་དང་འཇུག་སྡོམ་གྱི་བསླབ་བྱའི་ཐོག་ནས་ཉམས་ལེན་མ་མཛད་མཁན་ནི་སྨོན་པ་བྱང་ཆུབ་ཀྱི་སེམས་པོ་ལ་ཕན་ཡོན་ཅི་ཡོད་ཀྱག་ཞུ་མཉམ་པོ། དེ་ནི་ཕྱག་དཔེ་ཁོ་རང་ན་ལ། བྱང་ཆུབ་སྨོན་པའི་སེམས་ལས་ནི་ཞུ་ག་ལ། བྱང་ཆུབ་སྨོན་པའི་སེམས་ལས་ནི་ཟེར་ན་འདྲ། དེ་ནི་སྨོན་པ་བྱང་ཆུབ་སེམས་ལས་ནི་ཟེར་ན་ཙོགས་ནོག་ང་ལ་གོ་ཚིག་པ་དངོས་མྱོང་བའི་འགྱུར་མ་གཏོགས་དོན་དག་པོ་གཅིག་པ་གཅིག་རྐྱང་། བྱང་ཆུབ་སྨོན་པའི་སེམས་ཟེར་ན་འདྲ། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་ཙོགས། ད་སྨོན་པ་བྱང་ཆུབ་ཀྱི་སེམས་ལས་ནི་ཕན་ཅི་ཐོབ་པ་ནོག་ཟེར་ན། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། འཁོར་བའི་ནང་གནས་རྒྱ་ལ་དེ་ནི་འབྲས་བུ་མ་ཆེན་པོ་འབྱུང་བ་ནོག་ཞུས་ཏེ་ནོག་ང་ལ། ཏོ་ག་ཟུག་ནོག་ཞུ་མཉམ་པོ་དེ་ནི་བྱམས་པའི་རྣམ་ཐར་ནང་ལོགས་ག་ཡང་ན་གཞན་བྱམས་པ་མགོན་པོའི་རྣམ་ཐར་ནང་ལོགས་ག་ཡོད་གསུང་བ་ཟེར་ཏེ་ནོག་པ། དཔེར་ན་ང་དང་རྡོ་རྗེ་རིན་པོ་ཆེ་ཞིག་ཡོད་པ་ཡིན་ན། དེ་ནི་ཁོང་གིས་ཅི་བྱས་ཏེ་ནོག་ཞུ་མཉམ་པོ་དེ་ནི་ཡང་དེ་ནི་རྒྱན་ཧ་ལ་ཅི་དེ་ནི་རིན་ཐང་ཆེན་མོའི་དེ་ནི་གསེར་གཡུ་བྱུ་རུ་མུ་ཏིག་གི་སོགས་རིན་པོ་ཆེ་ག་ཟུག་ཞིག་ཡོད་པ་ཡིན་ན། དེ་རིན་པོ་ཆེ་ཚང་མ་དེ་ནི་ང་དང་ཟིལ་གྱིས་གནོན་བཏང་ནོག་ཞུས་ཏེ་ནོག་ང་ལ། དེ་ནི་དེ་ཚོ་གི་རིན་པོ་ཆེ་དེ་ནི་ཟིལ་གྱིས་གནོན་པ་མ་ཟད། དེ་ནི་ཁོས་ཅི་བྱུང་ནོག་ཟེར་ན་དེ་ནི་འཁོར་བའི་ནང་ཡོད་མཁན་ནི་དེ་ནི་དབུལ་བ་ཚང་མ་དེ་ནི་ང་དང་དབུལ་ཕོངས་པ་ཚང་མ་སེལ་ཐུབ་པ་ནོག་ཧ་ལ། དེ་ན་ཙོགས་ཅི་ནོག་ཞུ་མཉམ་པོ་དེ་ནི་དེ་ཙོགས་སེ་དེ་ནི་ང་དང་རྡོ་རྗེ་རིན་པོ་ཆེ་བོ་ཁྱེར་རེ་ཆག་ན་འདྲ། ཨ་ནི་ཁོ་ཅི་ཞིག་དེ་ནི་ཁོ་དུམ་བུ་དུམ་བུ་དུམ་བུ་དེ་ནི་ང་དང་སྟོང་ཕྲག་མང་པོ་སོང་པ་ཡིན་ན་ཡང་ད་རུང་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། རྡོ་རྗེ་རིན་པོ་ཆེ་དེ་ནི་ང་དང་མིང་པོ་རྡོ་ར་མ་ནོག་དེ་ན་མིང་པོ་ལུས་སེ་ནོག་དེ་ན་ཙོགས་དེ་ནི་ང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ནི་ཡོད་པ་ཡིན་ན་ད་བྱམས་པ་བྱང་ཆུབ་ཀྱི་སེམས་དང་པོ་སྐྱེས་མཁན་པོ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ནོག་པ་ལ། དེ་ཙོགས་སེ་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་ཡོད་པ་ཡིན་ན་ནི་ཅི་ནོག་ཞུ་མཉམ་པོ། དེ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་དེ་ནི་ཟིལ་གྱིས་གནོན་ཐུབ་པ་ནོག་ད་རེས་རིན་པོ་ཆེ་དེ་ནི་རྡོ་རྗེ་རིན་པོ་ཆེ་གིས་ཅི་ཅོ་ནོག་ཞུ་མཉམ་པོ། དེ་ནི་ཡང་རྒྱན་ཆ་ག་ཟུག་ཅིག་ཡོད་ན་ཟིལ་གྱིས་གནོན་བཏང་ནོག་དེ་ན་ཙོགས་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱིས་དེ་ནི་ཉན་ཐོས་དགྲ་བཅོམ་པ་ཡིན་ན་འདྲ། རང་རྒྱལ་དགྲ་བཅོམ་པ་ཡིན་ན་འདྲ། ཉན་ཐོས་ཀྱི་ལམ་ག་ཟུག་མཐོན་པོ་ལ་སླེབས་སེ་ཡོད་པ་ཡིན་ན་འདྲ། དེ་ནི་ཁོང་བ་དེ་རེ་གཟུངས་དང་དེ་ནི་ད་ང་དང་ཡོན་ཏན་ཨ་ལ་གཟུངས་དང་སྤོབས་པ་ལ་སོགས་པའི་ཡོན་ཏན་དེ་ནི་བསམ་གྱིས་མི་ཁྱབ་པ་ཞིག་དེ་ནི་བྱང་ཆུབ་སེམས་དཔའི་ཡོན་ཏན་ལ་སོགས་པ་ཙམ་ཞིག་ཡོད་པ་ཡིན་ན་ཡང་། དེ་ནི་ང་དང་སྨོན་པ་བྱང་ཆུབ་ཀྱི་སེམས་ཡོད་མཁན་པོའི་ཁ་ལག་ཁ་ད་མ་ནོག་ཟེར་ར་ལ། དེ་ནི་ཅི་ནོག་མ་ཟད་ཅི་ནོག་ཟེར་ན་དེ་ནི་ཁོ་བྱང་ཆུབ་སེམས་དཔའི་དེ་ནི་མིང་པོ་དེ་ནི་སྟོར་ཐུབ་མ་ནོག་ཟེར་ན་ལ། བྱང་ཆུབ་ཀྱི་སེམས་ཀྱི་ཡོད་པའི་འཇུག་ག་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་ཡོད་ན་ཡང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་ཡོད་ན་འདྲ་གང་ཅི་ཁོ་ཅི་ནོག་ཞུ་མཉམ་པོ་དེ་ནི་བྱང་ཆུབ་སེམས་དཔའི་མིང་པོ་དེ་ནི་མེད་མཁན་འགྱུར་བ་མ་ནོག་མ་ཟད་ཅི་ནོག་ཟེར་ན་དེ་ནི་འཁོར་བའི་ནང་ལོགས་ག་དེ་ནི་ཅི་ནོག་ཟེར་ན། དབུལ་བ་ཐམས་ཅད་དེ་ནི་ཁོ་འཁོར་བའི་ནང་དེ་ནི་དབུལ་ཕོངས་པོ་ཅི་ནོག་ཟེར་ན་དེ་ནི་ང་དང་གཞན་ལ་བརྩེ་བ་མེད་ཅེས་པོ་དེ་ནི་དབུལ་ཕོངས་ནོག་པ། དེ་ནི་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་དེ་ནི་འཁོར་བའི་ནང་ཙམ་ཞིག་གི་དབུལ་ཕོངས་ཡོད་ན་དེ་ཚང་མ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་ཡོད་པ་ཟེར་དེ་ནི་ཟིལ་གྱིས་གནོན་ཐུབ་པ་ནོག་ཞུས་ཏེ་ནོག་ཧ་ལ། དེ་ཚོ་གི་ཕན་ཡོན་ཀྱང་ཞུ་ནོག་སོང་ལེ། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་དེ་ཙོགས་སེ་དེ་ནི་ཕན་ཡོན་ཆེན་མོ་འབྱུང་བ་ནོག་མདོ་ཐོག་བཅོས་པ་ཡིན་ན་དེ་ནི་ང་དང་སྨོན་པ་བྱང་ཆུབ་ཀྱི་སེམས་ལ་ཕན་ཡོན་ཅི་ཡོད་ཀྱག་ཟེར་ཁ་ཐུག་ཞུས་པ་ཡིན་ན་ནི། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱིས་དེ་ནི་ཉན་ཐོས་དང་རང་རྒྱལ་ལས་ཚོགས་ག་ཟུག་ཅིག་ཡོད་ན་དེ་ཚང་མ་དེ་ནི་ཟིལ་གྱིས་གནོན་ཐུབ་པ་ནོག་ཟེར་ན་ལྟོས་ས་ལ། མ་ཟད་དེ་ནི་ཁོ་ཡོད་པའི་བྱང་ཆུབ་ཀྱི་སེམས་དེ་ནི་ཡོད་པའི་མཇུག་གུ་ལ་དེ་ནི་འཁོར་བའི་ནང་དེ་ནི་ང་དང་ཕྱུག་ཤོས་པོ་དེ་ནི་བྱང་ཆུབ་ཀྱི་སེམས་ཡོད་མཁན་པོ་དེ་ནི་ཕྱུག་ཤོས་པོ་ནོག། དེ་ནི་ང་དང་འཁོར་བའི་ནང་དེ་ནི་དབུལ་བ་ཐམས་ཅད་དེ་ནི་ང་དང་ལྡོག་ཐུབ་པ་ནོག་ཞུས་ཏེ་ནོག་ལ། དོ་དེ་ནི་འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་ཅེས་དང་། སོང་ལེ། ད་ཇི་ལྟར་འཇུག་པའི་སེམས་བཞིན་དུ་ཡིན་ན་ཡང་ཟེར་ནོག་ལ་ད། དེ་ནི་འཇུག་པའི་བྱང་ཆུབ་ཀྱི་སེམས་ཙོགས་སེ་དེ་ཟུག་ཆེན་མོ་མ་ནོག་ཞུས་ཏེ་ནོག་ལ། ཅི་ཟེར་བ་ཡིན་ན་འཇུག་པ་བྱང་ཆུབ་ཀྱི་སེམས་ལ་ཕན་ཡོན་ཅི་ཡོད་ཀྱག་ཟེར་ན་བསོད་ནམས་རྒྱུན་ཆགས་འབྱུང་བ་མིན་ཟེར། དེ་ནི་འཇུག་པ་ད་རེས་ང་དང་ང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་ཞུ་གི་ལ། དེ་ནི་ཆུ་ཤིང་གི་འབྲས་བུ་ཟེར་མཁན་པོ་དེ་ནི་ང་དང་མི་ཚེ་ཁོ་རང་ཐེངས་མ་གཅིག་ལ་ལོ་གཅིག་ལ་དུས་གཅིག་ག་འབྲས་བུ་མ་ནི་བཏང་མ་ནོག། ཡིན་ན་བྱང་ཆུབ་ཀྱི་སེམས་ནི་དེ་ནི་དུས་རྒྱུན་དུ་ནམ་ཡིན་ན་དེ་ནི་ང་དང་འབྲས་བུ་སྟེར་ར་ནོག་ཟེར་ར་ལ། ད་དཔག་བསམ་གྱི་ལྗོན་ཙོགས་དཔག་བསམ་གྱི་ལྗོན་ཤིང་ཙོགས་ལ་འབྲས་བུ་དེ་ནི་ང་དང་ཟད་མཐའ་མེད་པ་ཅིག་ཅི་ནས་ནོག་ཞུ་ནོག་པ། འོ་དེ་ཙོགས་འོ་དེ་ཕན་ཡོན་པོ་དེ་ནི་སྨོན་སེམས་ལ་ཡོད་ཀྱག་ཞུས་པ་ནི་མེད་ཀྱག། དེ་ཕན་ཡོན་པོ་ག་རུ་ཀྱག་འཇུག་སེམས་ལ་ཡོད་ཀྱག། འཇུག་སེམས་ལ་ཅི་ཡོད་ཀྱག་ཞུ་ཡང་ཕན་ཡོན་པོ། དེ་ནི་བསོད་ནམས་རྒྱུན་མ་ཆགས་པ་དེ་ནི་ང་དང་འབྱུང་ཆ་སོ་ཡོད་ཀྱག། སྨོན་སེམས་ལ་ཅི་ཡོད་ཟེར་ན་བསོད་ནམས་རྒྱུན་མ་ཆགས་པ་དེ་ནི་འབྱུང་ཆ་སོ་མེད་ཀྱག། ཅི་ཟེར་བ་ནི་ཉམས་ལེན་མཛད་ད་ཡོད་ད་མཉམ་པོ་གནས་སྐབས་པོ་ལ། དེ་ནི་བསོད་ནམས་འབྱུང་བ་ནོག། ཉམས་ལེན་པོ་མ་ལེན་མཛད་ཀྱག་ལ་ནི་བསོད་ནམས་འབྱུང་བ་མ་ནོག་ཟེར། དེ་ནི་བསོད་ནམས་རྒྱུན་ཆགས་འབྱུང་བ་མིན་ཟེར་མཉམ་པོ་འཇུག་པ་བྱང་ཆུབ་ཀྱི་སེམས་མེད་དེ་ནི་ཉམས་ལེན། འཇུག་པ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་ནི་ནམ་ཡིན་ན་ཁོ་བསོད་ནམས་འབྱུང་བ་ནོག་ཟེར་ལ། འཇུག་པ་བྱང་ཆུབ་ཀྱི་སེམས་པོ་མེད་པ་ནི་མེད་ན་ནི་དེ་ནི་བསོད་ནམས་རྒྱུན་ཆགས་སུ་དེ་ནི་བར་མ་ཆད་དུ་ནམ་ཡིན་ན་དུས་རྒྱུན་དུ་དེ་ནི་ང་ཏོག་ཕི་ཏོག་ཚང་མ་ལ་འབྱུང་ཟེར་ཟེར་པོ་མེད་དེ་ནོག་ཞུས་ཏེ་ནོག།